ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ཚང་མ་བདེ་པོ་ཡིན་ཤག་རེད། ད་ངས་ཁ་སང་ངས་བརྙན་ཐུང་ཅིག་བླུགས་ཤག་ཡིན་རོ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ངེད་ཀྱི་བརྙན་ཐུང་འདི་ཚ་བོ་ཚ་བོ་རྐྱང་རྐྱང་བླུགས་ཡོད་རོ། ཨ་ནི་ཁྱེད་རྣམ་པ་ཁ་ཤས་ཀྱིས་བརྙན་ཐུང་ལྟ་ཤག་ཁ་ཤས་ཀྱིས་ང་ངོ་ཤེས་ཀྱི་འདུག་ཙང་བརྙན་ཐུང་ལྟ་མཁན་མང་པོ་བྱུང་འདུག་རོ། ཁ་ཤས་ཀྱིས་དཔེ་དགའ་བོ་གནང་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ཨ་ནི་ངེད་ཀྱི་བརྙན་ཐུང་འདི་ཤུགས་ཆེ་བྱུང་རྒྱུ་དེ་ཚང་མ་བླུགས་པ་རེད་ཡོ། ད་ད་རིང་འདི་ག་རེ་གི་བརྙན་ཐུང་ཡིན་ལབ་ན་རོ། སུད་སི་ལ་བཞུགས་མཁན་ཡིན་ན་ཚང་མ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། གང་ཡིན་ཟེར་ན་རོ། དེང་སང་ཕོན་ཁྱད་མཚར་པོ་ཞེ་པོ་དེ་སླེབས་འདུག་ད། ཕོན་ནམ་བར་དེ་ག་རེ་རེད་འདུག་ལབ་པས། ད་ཁྱེད་རྣམ་པ་ཅིག་ལབ་ཆོག་མ་རེད། ཕོན་ནམ་བར་དེ་ཁྱེད་རྣམ་པ་ཡང་འགོ་ཚུགས་རོ། ཕོན་ནམ་བར་དེ་ག་རེ་ཟེར་ན་རོ། ལཱསི་ཊི་དེར་ཞུ་རོ། 06ལབ་ཞུ། 06ལཱསི། དེ་ནམ་བར་དེ་རོ། ད་ང་ལས་ཀ་བྱེད་དུས་ད་ཉིན་གུང་ཁ་པར་ཅིག་སླེབས་སོང་རོ། ད་ངས་ཧ་ལོ་འདྲ་བོ་ལབ་ཡིན་རོ། ཕོན་དེ་ཧ་ལོ་འདྲ་བོ་ལབ་དུས་རོ། རྫུན་མ་རེད་ཤག་ཁོང་ཚོ་རེ་ཀོར་ཌིང་བྱེད་རྒྱུ་རེད་ཤག་ཁོང་ཚོ་ཨིན་ཇི་གི་འདྲ་བོ་རྒྱག་དུས་ང་སྐུ་ངོ་ཆུ་ཡིན་འདྲ་བོ་ཡོ། དེ་འདྲའི་གི་གོ་བརྡ་ཡོང་གི་འདུག་ད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ལ་ཁ་པར་འདྲ་མི་འདྲ་སླེབས་ན་རོ། ལན་དང་པོ་ཡག་པོ་ཉན་རོགས་སྐད་ཆ། ཁོ་ཚོ་མང་ཆེ་ག་རེ་བྱེད་འདུག་ལབ་ན་རོ། ཕལ་ཆེར་ཀམ་པུ་ཊར་འདྲ་བོ་ནས་འགྲིག་བཞག་ཡོད་ཟེར། སྐད་ཆ་དེ་ཚང་མ་ཨོ་ཊོ་མེ་ཊིག་འདྲ་བོ་ཞིག་དེ་འདྲ་བྱས་ནས་ཡོད། དེ་ཡིན་ཙང་ཚང་མ་དེང་སང་སི་ཀེ་མར་རེད་ཤག་100%། ད་ངས་ད་ངས་དེ་སྨྲས་ཤིག་ངས་མེད། ངས་ལམ་སང་བི་ལོག་བཟོས་བཞག་པ། ཁྱེད་རྣམ་པ་འདི་འདྲའི་ཕོན་སླེབས་ཀྱི་ཡིན་ན་རོ། ལམ་སང་ཁོ་རང་བི་ལོག་བཟོས་བཞག་ན་ཡག་ཤོས་རེད་བསམ་གྱི་འདུག་ར། དང་པོ་ཁོ་ཚོ་སྐད་ཆ་དང་པོ་དེ་ཁོ་ཚོ་ཨིན་ཊར་ནེཊ་བརྒྱུད་ནས་དཔེ་འགྲིག་བཞག་ཟེར། ད་དེ་སྐད་ཆ་འགྲིག་རྒྱུ་དེ་ནི་ཁྱོད་སྐྲག་བྱས་དངངས་སྐྲག་ཧོབ་ག་ལ་ད་པུ་ལིས་ཀྱི་ཕོན་སླེབས་རེད་བསམ། སྐུ་ངོ་ཆུའི་ཕོན་སླེབས་རེད་བསམ་སྐྲག་གི་རེད་བ། དེ་འདྲའི་རྩ་བ་རང་ནས་སྐྲག་ཡོད་མ་རེད། ད་གཟབ་གཟབ་བྱས་ཉན། ཨ་ནི་ལན་མ་སྤྲད་ར་ལགས་པ་སེ་རང་བི་ལོག་བཟོས་བྱས་ན་ཡག་ཤོས་རེད་ཡོ། དེ་ག་སྐད་ད་དེང་སང་གོ་བརྡ་ཡོད་མཁན་མང་པོ་འདུག་ད། ད་དེང་སང་རྒྱ་གར་ཁག་ད་ཡོད་ཡོད་པ་རེད་བ། ད་ཕྱི་རྒྱལ་ལ་དེ་འདྲ་སླེབས་ཚར་ཤག་རེད་བ། དེ་ཡིན་ཙང་ཕྱི་རྒྱལ་ལ་བཞུགས་མཁན་མང་པོ་ཅིག་ད་ངའི་བརྙན་ཐུང་ལྟ་མཁན་མང་པོ་ཡོད་རེད་ཡ། ཁྱེད་རྣམ་པ་ཚང་མ་ལ་ག་རེ་ལབ་ཡིན་ཟེར་ན་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། གལ་སྲིད་གཟབ་གཟབ་མ་གནང་བ་ཡིན་ན་ཁོང་ཚོ་གིས་ད་ཁྱོད་རང་གི་ག་རེ་ཡིན་ཅིག་འགྲིག་མི་འདུག་ལབ་ཕོན་འདྲ་བོ་སླེབས། དེ་ནི་སྐྱག་རྫུན་མང་ནས་བཤད་ནི་ཁྱོད་རང་ག་ཅིག་ཨ་ནི་བེང་ག་ཅིག་ཨེ་ཀོན་ནམ་བར་སློང་གི་རེད། ཨ་ནི་ཁྱོད་རང་ག་ཅིག་ཧའུ་སི་ཁ་ཅིག་ཚང་མ་ཁེ་ཤི་ལབ་གི་རེད། འདི་ནང་བཞིན་གྱི་ཚང་མ་ཁྱོད་རང་སྤྲད་ཚར་ན་ར། ཁྱོད་རང་ཧ་གོ་ཡོད། ཁོང་ཚོ་གིས་ཏག་ཏག་སྟོང་པ་སྟོན་གྱི་རེད་ད། དེ་ཡིན་ཙང་རྒྱ་གར་གཅིག་པོ་མིན་པ་ད་ལྟ་ཕྱི་རྒྱལ་ལ་དེ་འདྲ་འདུག་ཞུ་ཡས་ཡིན་རོ། དེ་ཡིན་ཙང་ངེད་ཀྱིས་དེ་འདྲའི་སྐད་ཆ་མང་པོ་གོ་མྱོང་རོ། དེ་ཡིན་ཙང་ང་རང་ལ་དེ་རིང་ཁ་པར་སླེབས་སོང་། ཁ་ཤས་ངའི་རོགས་པ་ཁ་ཤས་ལ་དེ་འདྲའི་ཁ་པར་མང་པོ་སླེབས་ཡོད་རེད། ད་ལྟ་ཁ་ཤས་མང་ཆེ་ཧ་གོ་རོ། ཧ་མ་གོ་མཁན་ཚོ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན་རོ། ཨ་ནི་དེང་སང་དུས་ཚོད་ལ་ཕྲུ་གུ་ཆུང་བ་ཚང་མ་ལ་ཁ་པར་ཡོད་རོ། ད་ཕ་མ་གི་ལབ་ཡ་དེ་གལ་ཆེན་པོ་རེད། ད་མཚམས་མཚམས་ཁ་པར་འདྲ་མི་འདྲ་སླེབས་ན་ཚང་མ་ཡ་མ་བྱེད་ཟེར་རོ། ཨ་ནི་སྐད་ཆ་ཡང་ན་སི་ཀེ་མར་འདྲ་བོ་ཡིན་ན་རོ། ཁ་ཐུག་ཁོ་རང་བི་ལོག་བཏང་བྱས་ན་ཡག་ཤོས་རེད། དེ་འདྲ་འདྲ་བོ་ཕོན་འདི་འདྲ་སླེབས་ཡོད་དེ་ལབ་ཁོ་ཚོ་རྩར་འགྲོ་ན་རོ། སྐུ་ངོ་ཆུ་འདྲ་རྩ་ལ་འགྲོ་ན་བེད་སྤྱོད་བྱེད་འདྲ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཚོ་ཕོན་ནམ་བར་དེ་བརྗེད་འགྲོ་གི་ཟེར་འདྲ་ལྟ་རོ། དཔེར་ན་ང་ལ་གོ་བརྡ་ཡོང་མ་ཐུབ་ན་ར་ཡང་ཕོན་ནམ་བར་དེ་བརྗེད། ཡང་གཞན་པ་དེར་གོ་བརྡ་ཡོད་ཡ་ཅིག་ཡོད། དེ་འདྲ་ཡིན་ཙང་ད་ང་ལ་ད་གོ་བརྡ་ཡོང་ཐུབ་མ་རེད། གང་ཡིན་ཟེར་ན་ང་ལ་གོ་བརྡ་ཡོང་དགོས་ངས་དེ་ཀླད་པ་དེ་ཧ་གོ་ཚར་རོ། ད་ང་འགྲོ་མི་གཞན་པ་ཅིག་ཡང་ཁ་ཤས་ཧ་མ་གོ་འདི་ཚོ་ལ་གོ་བརྡ་ཡོང་སྲིད་པ་རེད། འདི་ཡིན་ཙང་མི་མང་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་རོ། ད་ལན་ང་བཅར་དགོས་གཙོ་བོ་དེ་འདིའི་ཆེད་དུ་ཡིན། སི་ཀེ་མར་གྱི་ཨོ་ནི་ཁ་པར་སླེབས་འདུག་ད། ད་ང་ལ་སྔོན་མ་ཅིག་སླེབས་ཟེར་བ་དེ་ཁོ་ངའི་རོགས་པ་ཅིག་ལ་སྐད་ཆ་བཤད་བཅུག་ཡིན་པ། རོགས་པ་ཅིག་གིས་སྐད་ཆ་འདྲ་མི་འདྲ་ཕ་ཡ་མེད་འདྲ་བོ་དང་འདྲ་མི་འདྲ་བཤད། ཁོ་ཚོ་ཧ་གོ་གི་འདུག་དེ་ཡིན་ཙང་ད་རིང་ཁོ་ནི་ཁ་པར་ཅིག་སླེབས་སོང་། ད་ང་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་སོང་། ཁ་པར་ཅིག་བཀྱག་ཡིན་རོ། སྐད་ཆ་ཉན་ཡིན་རོ། ཁོ་ཚོ་གིས་ད་སྐད་ཆ་ཚང་མ་ཀམ་པུ་ཊར་གྱི་སིས་ཊམ་ཨོ་ཊོ་མེ་ཊིག་སྒྲིག་རྒྱུ་རེད་ཤག་འདི་འདྲའི་སྐད་ཆ་བཤད་བཤད་བཤད་བྱས་ར་ཨ་ནི་ལགས་ཁྱོད་རང་ག་ཅིག་ཚང་མ་ཏག་ཏག་བཟོས་འདུག་ར། དེ་ཡིན་ཙང་ལྷན་རྒྱས་རྣམ་པ་ཚང་མ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། འོ་འདི་འདྲ་འདྲ་བོ་ཅིག་རེད། དེ་རིང་གི་བརྙན་ཐུང་འདི་གཙོ་བོ་འདི་ནི་ཚ་བོ་ཚ་བོ་ལབ་ན་རེད། ནིའུ་སི་ལྟ་བྱ་ལྟ་བྱ་ལབ་ན་རེད། ད་འདི་རང་རེད་ཤག་མ་རེད་པས། ད་ཁྱེད་རྣམ་པ་ཚང་མ་དེང་སང་ཁྱེད་རྣམ་པ་ལ་ཕལ་ཆེར་གོ་བརྡ་ཡོད་མཁན་ཁ་ཤས་ལ་རག་ཡོད་ཀྱི་རེད་བསམ་གྱི་འདུག་ར། ཁ་པར་འདྲ་བོ་སླེབས་ནས་དངོས་གནས་ཁྱེད་རྣམ་པ་ལ་དེ་འདྲའི་གོ་བརྡ་ཡོད་མཁན་ཅིག་ཡོད་ན་བ་ལ་མཆན་སྤྲད་རོགས་བྱེད་རོགས། ནི་ངའི་བོད་པ་ནང་ལ་དེ་འདྲའི་ཕྱི་རྒྱལ་དེ་ངས་ད་ལྟ་ཡུ་རོབ་ལ་ད་ལྟ་ང་བསྡད་ས་སུད་སི་རོ། སུད་སི་ལ་བཞུགས་མཁན་ཁ་ཤས་ལ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་རོ། ལུང་པ་དེ་འདྲ་ལ་མ་བྱུང་བ་དེ་འདྲ་ཡོད་མ་རེད། ཁ་ཤས་ལ་100%བྱུང་ཡོད་རེད། དེ་ཚོ་རང་སྐྲག་དགོས་མ་རེད། གལ་སྲིད་ཁྱེད་རྣམ་པ་དེ་འདྲ་བྱུང་བ་ཡིན་ན་ཁ་ཐུག་ཁོ་རང་སོ་སོ་གི་བེང་ཨེ་ཀོན་འདྲ་བོ་སྤྲད་པ་ཡིན་ན། ཨ་ནི་གལ་སྲིད་ཁ་ཐུག་ཁོ་རང་བེང་ལ་འགྲོ། ཨ་ནི་ངའི་ག་ཅི་ནམ་བར་དེ་འདྲ་དེ་འདྲ་ཆགས་སོང་ལབ་ན་ཁོ་ཚོ་གི་ཨེ་ཀོན་དེ་བཀག་གི་རེད་བ། དེ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་རོ། སོ་སོ་ལ་པེ་ཤ་ཡོད་ཀྱི་ཚང་མ་དཔེ་སྟོང་པ་སྟོང་རྐྱང་བཟོས་ཚར་ན་སོ་སོ་ལག་པ་ཁ་ལ་བཏང་བསྡད་རོ། འོ་འདི་རེད་ཞུ་ཡིན་གྲོགས་སོང་། དེ་མི་ཚེ་གི་ད་རིང་བརྙན་ཐུང་ཞེ་དྲག་བཟོས་མི་འདུག་ར། འདི་རང་ག་ལ་བཅར་བ་ཡིན། ཁ་སང་བརྙན་ཐུང་བླུག་རྒྱུ་དང་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཡག་པོ་གནང་ཤག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། ཁ་ཤས་ཀྱིས་ཡང་སབ་སི་ཀ་རེབ་བྱེད་སྟངས་དང་ཤེས་ཀྱི་ཡོད་ས་མ་རེད། འདི་གང་ཅིག་ལབ་དགོས་བསམ་ཟེར་བ། གང་ཡིན་ཟེར་ན་ཁ་ཤས་ཀྱིས་ད་ངེད་ཀྱི་བརྙན་ཐུང་བཟོས་ཁ་ཤས་ཧ་གོ་མི་འདུག་སྙིང་རྗེ། སབ་སི་ཀ་རེབ་ནང་ལོགས་ལ་འཛུལ་གྱི་འདུག་ར། ཡང་ཕྱི་ལོགས་འགྲོ་གི་འདུག་ནང་ལོགས་འཛུལ་གྱི་འདུག་ཡང་ཕྱི་ལོགས་འགྲོ་གི་འདུག་དེ་འདྲའི་མི་གཉིས་གསུམ་ཅིག་འདུག་ར། ཁྱེད་རྣམ་པ་ཚང་མ་དངོས་གནས་ཁ་ཤས་ཡང་ནོར་ཡིན་གྱི་རེད། ཁ་ཤས་ཡང་ཀྱག་ཀྱག་བྱས་ནས་དོན་འགྲོ་གི་ཡོད་ཀྱི་རེད་ཡ། དེ་འདྲའི་མ་བྱེད་རོགས་གནང་ཞུ་ཡིན་རོ། ཁྱེད་རྣམ་པ་ཚང་མ་སབ་སི་ཀ་རེབ་མནན་ཚར་རྗེས་ལ་བ་ཊན་ཚར་གཅིག་མ་ཞིག་མནན་དགོས་མ་རེད། ད་ག་ཚོད་མང་པོ་མནན་ན་སབ་སི་ཀ་རེབ་གཅིག་མ་ཞིག་འགྲོ་ཡ་མ་རེད། ཁ་ཤས་ཧ་མ་གོ་ནས་ཡང་སབ་སི་ཀ་རེབ་མང་པོ་མནན་བསྡད་ཡ་བྱོས། འདི་ཡིན་ཙང་སབ་སི་ཀ་རེབ་མཚམས་མཚམས་ཕར་ཐོན་གྱི་འདུག་ར། མཚམས་མཚམས་ཚུར་སླེབས་ཀྱི་འདུག་ར། འདི་འདྲའི་མ་བྱེད་རོགས་གནང་ཞུ་ཡིན་རོ། ཨ་ནི་ཡིན་གཅིག་མིན་གཅིག་དགའ་རྟགས་མང་སྤྲད་རོགས་གནང་། དེ་ནང་བཞིན་གྱི་འབོད་སྐུལ་ལ་བར་ཤེར་མང་གནང་རོགས་གནང་ཞུ་ཡ་ཡིན་ཚང་མ་ལ། འདི་རེད་རོགས་ཅི་རེད། ལྷན་རྒྱས་རྣམ་པ་ཚོ་ནི་སྐུ་གཟུགས་ལ་ཐུགས་ཅག་གནང་། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་བརྟན་པར་ཤོག་ཞུ་ཡ་ཡིན་ཚང་མ་ལ། མི་མང་ཅིག་དེ་ཚོ་ང་ཐུག་མི་འདུག་ལ་སེམས་ཁྲལ་ཞུ་ཅིག་འདུག་ར། ནི་ང་བརྙན་ཐུང་ནས་ཐུག་གི་འདུག་དེ་གཅིག་པ་གཅིག་རྐྱང་རེད། ཐུག་ག་དེ་མི་དང་ང་བརྙན་ཐུང་ནས་སླེབས་པ་དང་ནི་གདོང་ལ། རྩ་ལ་ཐུག་པ་གཉིས་གཅིག་པ་གཅིག་རྐྱང་རེད་རོ། ནི་མེག་ཨབ་ནི་བྱུགས་ཡོད་མ་རེད། གདོང་པ་ཚང་མ་རང་འཇགས་རེད། ཡ་ལགས་སོ་ཚང་མ་ལ། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།